དངོས་གནས་ཁོ་རང་ཚུར་སོང་ལ། ཁྱོད་ངའི་ལ་སོ་ཨེགས་པོ་སི་བྱེད་ཀྱི་ཡིན་ན་ནི། ཨེམ་ཆི་ལ་ཐུག་དགོས་ལ་ནི། ཨེམ་ཆི་ལ་ཐུག་ག་འགྲོ་རེད་ད་ང་། ས་ཆ་ག་པར་དྲན་ཁྱོད་ལོ་ཀེ་ཤན། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ད། ཡ་ད་འདི་ལ་འོ་དེ་དང་པོ་དེ་ལ་ཡོད་ཨ། ཁྱོད་རང་ཚོ་ག་ལེ་རེད། ད་དེ་སེམས་པ་ཆུང་ཆུང་འདུག་ཡོད། འདི་བྱས་ན་མ་ལྟ་རོགས་བྱེད་རོགས་ཨ། བརྙན་ཐུང་འདི་འདི་ག་རེད་རོགས་ཨ། ད་ཁ་སང་ངེད་ཀྱིས་བརྙན་ཐུང་བཟོས་རེད། ད་ང་སྐྱིད་པོ་བྱས་ནས་བསྡད་ཀྱི་ཡིན། ཨ་ནི་ཚང་མ་ལ་ཁ་ལོར་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡོད་ར། ཚང་མ་ལ་ངེད་ཀྱིས་ད་ངེད་ཀྱིས་ཁ་ལོར་ད་སྐད་ཆ་འདྲ་མ་འདྲ་བཤད་བཅུག་ཁྱོད་རང་ཚོ་སེམས་པ་སྐྱོ་བཅུག་ཡོད་རེད་ཡ། འདི་ལ་ངས་དགོངས་དག་ལབ་ནི་རོ། ཤེས་ལ་ཡོད་རེད་རོ། བརྙན་ཐུང་འདི་འདྲ་བཟོས་ཡོད་རེད། ཁྱོད་རང་ཚོ་མང་ཚང་མ་གཟིགས་ས་ཡོད་ཀྱི་རེད་ད། ད་མང་ཅིག་གཟིགས་ས་ཡོད་ཀྱི་རེད་རོ། ཡིན་ན་ཡང་། པེགས་ལས་མི་ཞིག་འདུག་རོ། ཁྱོད་རང་། དངོས་གནས་ཁོ་རང་ཚུར་སོང་ལ། ཁྱོད་ངའི་ལ་སོ་ཨེགས་པོ་སི་བྱེད་ཀྱི་ཡིན་ན་ནི། ཁོ་ཅིག་ཡུ་ཊུབ་འདི་གཟིགས་དང་ཁྱོད་རང་ཚོ་རོ། པེགས་ལན། ཁོ་རང་ཞེ་པོ་ཡིན་དྲན་གྱི་ཡོད་ས་རེད་ཡ། པེགས་ཟེར་ན་ཨོ་སི་ཀྲོ་ལི་ཡ་ལ་བསྡད་མཁན། ཨོ་སི་ཀྲོ་ལི་ཡ་ལ་བསྡད་མཁན་བོད་པ་སྤུ་གུ་ཅིག་འདུག་ཡང་སི་ཊར་ཅིག་འདུག་རེད་བ། གཟུགས་པོ་དེ་རིང་པོ་འདུག་ཨ་ནི། ཁོ་རང་འདི་རེད་ཤག་ད་ཁ་ལོ་ཁོ་རང་གི་པོ་རོ་ཕེ་ཤན་འདུག་ལབ་ན། ཨོ་སི་ཀྲོ་ལི་ཡ་ལས་ཀ་ག་རེ་བྱེད་ཀྱི་མེད་ཧ་གོ་མ་སོང་། ཡིན་ནའི་གཞས་བཏང་གི་འདུག་ར། གཞས་བཏང་གི་འདུག་རེ་པར་འདྲ་རེད་ཤག་གཞས་ཁྱོད་རང་གིས་གཞས་ག་འདྲ་བཏང་གི་ཡོད་ཁྱོད་རང་ཧ་གོ་ར། ཚུར་སོང་ལ་དཀོན་མཆོག་ངས་ཁ་སང་ངས་བརྙན་ཐུང་ཡག་པོ་ཅིག་བཟོས་ཚར་ར། ད་འདིའི་རྗེས་ལ་ཡང་བུ་ཡོད་རབས་སྨྱོན་པོ་མ་བཟོ་ཡ་ཁྱོད་རང་། གང་ལྟར་མ་ལྟར། བུ་ཡོད་རབས་མི་གཅིག་རེད་ད་ལོ། ང་ལ་སེམས་པ་ཡོད་རེད་ད། ང་ལ་ཕོ་ཡ་ཡོད་རེད་ད། ལྕགས་ཀྱིས་བཟོས་བཞག་གི་མི་འདུག་མ་རེད་ད་ང་། ཧ་གོ་སོང་། ཁྱོད་ག་རེ་བྱེད་ཁ་སང་། ངས་ལ་སོ་ཁྱོད་རང་ཨེགས་པོ་སི་བྱེད་ཀྱི་ཡིན་ལབ་ནས། ཨེགས་པོ་སི་བྱེད་ཀྱི་ཡིན་ལབ་ན་ཨེགས་པོ་སི་བྱེད་ཀྱི་རེད་ངེད་ཀྱིས། མི་སྐྱིད་པོ་བྱས་བསྡད་དེ་རེད་ཡ། མི་སྐྱིད་པོ་བྱས་བསྡད་དུས་ཞི་བ་ཀྲུང་ངེ། ཕོན་ལེས། ཁ་པར་བཏང་སོང་ཁོ་ང་ལ། ཨ་ནི་ཁྱོད་ག་པར་ཡོད་ལབ་ནས་ཡོ། ཨེམ་ཆི་ལ་ཐུག་དགོས་ལབ་ནས། ཨེམ་ཆི་ལ་ཐུག་ག་འགྲོ་རེད་ད་ང་། ས་ཆ་ག་པར་དྲན་ཁྱོད་ལོ་ཀེ་ཤན། ཨ་མ་ཀེ་ཧྥེ་དྲན་པ། ཨ་མ་ཀེ་ཧྥེ་ལེ། ལེས་ལེ་མས། ལེ། ཨ་མ་ཀེ་ཧྥེ་ལེ་ད། ག་ཚོད་སྒུག་ཅིག་ཁྱོད་ང་ལ། ལ་ད་ག་ཚོད་སྒུག་ཅིག་ཁྱོད་ང་ལ། ཕོན་བཏང་སོང་ཨ། ཡག་ཏོག་བྱེད་ཡིན་པ་ཁྱོད་ཀྱིས། ཨ་ནི། མོག་མོག་ང་ནི་བཞག་ཡོད། ང་ལ་གཅིག་སྤྲད་ཡོད་ལབ་ནས། ལི་ཝར་པུལ་གྱི་ཇར་སི། ང་ལི་ཝར་པུལ་དགའ་བོ་ར། ལི་ཝར་པུལ་གྱི་ཇར་སི་སྤྲད་ཡོད་ལབ་ནས་ཡག་ཏོག་བྱེད་ནས་ཡོད། ཐུག་ག་སླེབས་དུས་འདི་འདྲ་བྱེད་དགོས་རེད་ཁོ། རྗེས་ལ་ལྟ་དུས། ཁྱོད་ལ་བི་ཌིའོ་ཀོལ་ལས་ཁོ་ང་ཁ་ལ་སོང་ཟེར། It's a prank ལས། It's a prank ལས་རོ། པེགས་ཡ། ཁྱོད་ག་རེ་ཡ། འཛམ་གླིང་ལ་དུས་ཚོད་ག་ཚོད་ཁྱོད་ལ་ཡོད་ཡ། ཡིན་ན་མ་བྱེད་ཡ། ག་འདྲ་རེད་ད་འདི་འདྲ། རྣམ་པ་ཚོ་ངས་རྩེད་མོ་རྩེ་རོ། ག་རེ་ཆགས་རེད་ལབ་ན། ད་ལྟ། ངའི་རོགས་པ་བྱེད་ཡ། ད་ངེད་ཀྱི་འདི་བྱེད་ཚན་ར། ཡུ་ཊུབ་ཆེ་ནལ་ཆ་ཚང་བཞག་ཚན། ཁོ་རང་ལ་ཕོ་ལོ་བྱེད་རོགས་བྱེད། ཁྱོད་རང་ཚོ་ད་བྱེད་ཀྱི་མེད་ན་ཡ། ཁོ་རང་འདི་གཞས་ཡག་པོ་དཔེ་བཏང་གི་རེད། རེབ་དེ་ཚོ་དཔེ་ཚ་པོ་བཏང་གི་རེད་ར། ཁོ་གི་ཁ་སང་ང་ལ་པྲེང་ཡོད་ཞྭ་སྣ་ཚོགས་ཤིག་འཁྲབ་ཟེར་ཡ། པྲེང་ག་འདྲ་འཁྲབ་ཟེར། ང་ནང་སྐྱིད་པོ་ཞིག་བསྡད་འདུག་ར། ཨ་ནི་ཨེམ་ཊི་ལ་སླེབས་ཡོད་ལབ་ནི་ཡ། ད་ཁོ་སྙིང་རྗེ་ཕྱི་རྒྱལ་སླེབས་ཡོད་དུས་ད། ཡང་ག་རེ་ཟེར། ཐུག་ག་ཤོར་ལབ་དུས་ཐུག་ག་མ་འགྲོ་ན་ཡག་པོ་མི་འདུག་ངས་ལབ་ར། ད་ང་དཔེ་བྲེལ་བ་ད་དེ་ལ་དཔེ་བི་ཟི་ཡིན་ལབ་ར། ཨ་ནི་ཁོ་རང་ཡིན་ལ་སྐུ་སྐུ་ཞིག་སྐར་མ་ག་རེ་ཟེར། ཏིས་སྟོང་པ་ཡོད་ན་ཤོད་དུ་ཐུག་ག་ཤོར་འདུག་ཚོ་བཤད་སོང་། ད་ཁོ་སང་ཉིན་འགྲོ་ཡ་འགྲོ་ལབ་ར་ད། ད་འོན་ཏེ་དགོང་དག་དེ་ལ་ད་ང་མ་ཐུག་ན་ཡག་པོ་ཚོར་མ་སོང་ཨ། ཨ་ནི་ང་ཐུག་ག་འགྲོ། ཨ་ནི་ད་དུང་ཁོ་ག་ལ་རེད་ལབ་ན་ང་ལ་ཡོད། ང་ལ་ལི་ཝར་པུལ། ང་ལི་ཝར་པུལ་དགའ་བོ་ར་ཀི་ལབ་ཡོད། འོན་ཏེ་གི་ཇར་སི་ཁྱོད་ལ་རྔན་པ་ཡོད། མགྱོགས་ཤོག་ལ། ད་ང་དྲང་པོ་བཤད་ན་རྔམ་སྣང་འགྲོ་ད་ཞེ་པོ་ཅིག་མེད་ར། དཀོན་མཆོག་གསུམ་ལ་ར། ཨ་ནི་ང་འགྲོ་ཡིན་ད་སྙིང་རྗེ། ཁོ་ར་ཐུག་ག་འགྲོ་ཡིན་ད། ཨ་ནི་ཁོ་ཁ་ལག་འགྲོ་ཨ་མ་ཀེ་ཧྥེ་ཡོད་ས། ཁ་ལག་ག་རེ་གང་བ་ལབ་ན་ངས་ད་ཁ་ལག་འགྲོ་ད་དམིགས་བསལ་ཟ་ངེ་གྲོང་མི་ལས་ར། ཨ་ནི་བཏུང་ཡས་འགྲོ་ལབ་ན་བཏུང་ཡས་གྲོང་མི་ངས་ཕར་ལེན་ལྟ་བ་ལས་ར། ཨ་ནི་མོག་མོག་ཅིག་མངགས་བཞག་ལས་ར། མོག་མོག་ཅིག་མངགས་བཞག་ལས་ར། ཨ་ནི་ཁོ་གི་གོ་ཡོད་ར། ང་ཕར་ལས་ར། ཤེས་གི་ད་པན་ཇབ་བ་སི་ནི་ས་ཕར་ག་འདྲ་ཐག་རིང་པོ་ར་ཨ་མ་ཀེ་ཧྥེ་ཡ། ཨ་ནི་ཕར་འགྲོ་ཨ་ནི་བྱས་བྱས། རྗེས་ལ་ག་ལབ་རེད། ང་ཆུ་ཚོད་1་སྐག་ཕར་ལ་ཡོད། རྗེས་ལ་ག་ལབ་རེད། པི་རེང་ཡིན་ལབ་རེད། ད་ཁོ་གིས་ཡ་བི་ཌིའོ་ཀོལ་བཏང་བྱས་ཡ། ཁོ་ར་ཕར་ཨོ་སི་ཀྲི་ལི་ཡ་སྐྱིད་ཐག་ཆོད་བསྡད་ཤག་རོ། བི་ཌིའོ་བཟོས་བསྡད་ཤག་ད་བི་ཌིའོ་དེ་ངས་རྗེས་བླུགས་རོ། ག་འདྲ་ཆགས་ཡིན་པ་དེ་ཁོ་ང་ལ་བཏང་གི་རོ། ཡ་བྱས། ཨ་ནི་འོན་ཏེ་གཅིག་བྱས་ར། ཨ་ནི་འདི་སྒང་ལ་འདི་ཞུ་འདོད་བྱུང་སོང་ར། ད་ད་དུང་སྙིང་རྗེ་མི་མང་པོ་ཅིག་ད་སེམས་ནང་ཕོག་ཐུག་ཤོར་ཤག་རོ། ཁ་སང་ཉི་མ་ངེད་ཀྱིས་ད་ག་ལབ་རེད། ད་སྐད་ཆ་བཤད་སྟངས་མ་འགྲིག་འདི་འདྲ་བྱས་བྱས་མི་མང་པོ་ཅིག་ག་ལབ་རེད། ང་ལ་ད་རྒྱབ་སྐྱོར་བྱེད་མཁན་ལས་རོ། ཚང་མ་ད་སེམས་ལ་ན་ཚ་འདྲ་བོ་ཅིག་ཁྱེར་བསྡད་ཤག་རོ། ཨ་ཁྱོད་ཚོ་ལ་ངས་ད་ངས་ལབ་ཡི་རོ། ད་འདི་འདྲའི་རིགས་འདི་ག་ལ་ངས་སྐད་ཆ་བཤད་ཀྱི་མ་རེད། རྗེས་མ་ལོ་ཡ། ང་རང་གི་ནོར་འཁྲུལ་ཤོར་ཤག་རོ། ནོར་འཁྲུལ་ཤོར་ཤག་སྐད་ཆ་འདི་འདྲ་བཤད་བྱས་རོ། སྐད་ཆ་འདི་འདྲ་བཤད་བྱས་ནོར་འཁྲུལ་ཤོར་ཤག་ཨ་ནི་འདི་དངོས་གནས་ཁོ་ར་ངས་ལབ་ཀྱི་ཡོད། ནམ་རྒྱུན་ནས་ང་ར་འགྲིག་ཡོད་ནས་ང་ར་ནོར་རེད་རོ། ཨ་ནི་འདི་འདྲའི་རིགས་ཅིག་འདུག་ང་རང་གི་ཨོལ་ཌར་ཝར་ཞན་སྔོན་མ་ངས་སྐད་ཆ་བཤད་སྟངས་བྱོས་རོགས། ང་འདི་འདྲའི་ག་རྒྱབ་སྐྱོར་ང་རང་བྱེད་ཀྱི་མེད་རོགས། ང་རང་མ་བྱས་ཙང་ངེད་ཀྱི་བརྙན་ཐུང་བཟོས་རོགས། ཨ་ནི་ངེད་ཀྱི་ཁ་ལོར་རྒྱབ་སྐྱོར་བྱེད་མཁན་ཆ་ཚང་ལ་དགོངས་དག་ལབ་བྱེད་རོགས། ཨ་ནི་ད་ག་ནང་བཞིན་ད་འདི་འདྲའི་ག་ལ་དངོས་གནས་ཁོ་ར་རྗེས་མ་མ་འོངས་པ་ཡང་ལག་པ་འཆང་ཡ་མེད་རོགས། ལག་པ་ཁ་ཅིག་འཆང་ཡ་མེད་ལབ་ན་འདི་དྲང་པོ་བཤད་ན། ང་ལ་ད་དྲང་པོ་བཤད་ན་བིའུ་ཡག་པོ་རག་གི་རེད་རོགས། བིའུ་ཡག་པོ་རེད། ད་ལྟ་མུ་མཐུད་ནས་སྐད་ཆ་བཤད་ན་ཡ་བིའུ་ཡག་པོ་རེད། ཡིན་ནའི་ད་ག་རེ་ཡག་པོ་མི་འདུག་ལབ་ན་ལྕི་བ་འཁྲུག་གི་འདུག་ཨ། ལྕི་བ་འཁྲུག་ལྕི་བ་སུ་འཁྲུག་གི་རེད་ལབ་ན་མི་དངོས་གནས་བརྩེ་བ་ཡོད་མཁན་དེ་ཚོ་མ་སྐྱིད་པ་ཆགས་ཀྱི་འདུག་ཨ། ཡིན་ནའི་ད་ཁྱད་པར་མེད་མཁན་དེ་ཚོ་ད་དངོས་གནས་ཁོང་ཚོ་སྐྱིད་ཐག་ཆོད་བསྡད་ཡོད་རེད་ཡ། ཁོ་རང་ཚོ་ད་ཨེན་ཊར་ཊེན་མེན་ཊི་ལེན་གྱི་རེད་ཨ། ད་ལེན་ན་བསྡད་ན་མེད་མཁན་དེ་ཚོ་དངོས་གནས་ཁོ་ར་ད་ཁོང་ཚོ་ཆེད་དུ་ད་ཨེན་ཊར་ཊེན་མེན་ཊི་རེད་ཨ། ད་དངོས་གནས་ཀྱི་ད་བོད་དོན་ཐོག་ལ་ད་སེམས་ཁྲལ་ཡོད་མཁན་བྱས། ཨ་ད་ག་ནང་བཞིན་ང་ལ་བརྩེ་བ་ཡོད་མཁན་དང་། ང་ཚོ་བོད་པ་ལ་མིག་དཔེ་འདི་འདྲ་སྟོན་གྱི་འདུག་ལབ་མཁན་དངོས་གནས་ཅིག་ཡོད་ར། མི་ངོ་མ་འདི་ཚོ་དངོས་གནས་སེམས་ནང་ཕོག་ཐུག་ཤོར་ཤག་རོ། ཁོང་རྣམ་པ་ཚང་མ་ལ་ད་དུང་ད་རིང་ཡང་བསྐྱར་དུ་དགོངས་དག་ལབ་ཡ་རོ། ད་མ་འོངས་པ་ངེད་ཀྱིས་སྐད་ཆ་འདི་འདྲའི་ནམ་ཡང་བཤད་ཀྱི་མ་རེད། སེམས་ཁྲལ་མ་བྱེད་རོགས་གྱིས། ཨ་ནི་ང་རང་འགྲོ་ཡིན་ན་ང་རང་འདི་འདྲའི་འགྲོ་ཅིག་ཡོད་ར། སྐད་ཆ་བཤད་ཀྱི་བཤད་སྟངས་ཅིག་འདུག་ཁ་སང་འདི་འདྲ་ལ་ང་རང་རྒྱབ་སྐྱོར་བྱེད་ཀྱི་མེད། ཨ་ནི་ག་རེ་ཟ། ངེད་ཀྱིས་ལབ་ཡི་རོ། བྱང་ཆུབ་སེམས་དཔའ་སྒོམ་བྱེད་རོགས། ངེད་ཀྱིས་ད་གཡུག་ཚར། ད་རྩ་བ་ནས་གཡུག་ཚར། ད་ག་ཚོད་བྲིས་ན་ཁྱོད་རང་ཚོ་མཆན་ནང་ལ་ཁ་ཤས་ཡང་ཅིག་ཙག་ཙིག་གི་བྲིས་མཁན་མང་པོ་སླེབས་ཀྱི་འདུག་རོ། ཁ་ལོར་ད་སྡུག་ཅག་སྡུག་ཅག་བྲིས་ཀྱི་འདུག་རོ། ང་ད་འདི་ཚོ་ལ་ད་སེམས་ལ་འདི་སུ་དངོས་གནས་ཁོ་ར་སེམས་པ་གཏིང་ནས་གཡུག་བཞག་ན་འདི་སླེབས་མི་འདུག་ཨ་ནི་དཀྲུག་ཤིང་རྒྱག་རྒྱུ་བྱོས་ར། དཀྲུག་ཤིང་ཐེབས་ཀྱི་མི་འདུག་རོ། དངོས་གནས་ཁོ་ར་འདི་དགོས་མེད་བྱོས། ཡིན་ནའང་ང་འདི་རོ་མི་གཅིག་རོ། ཡང་མི་གཅིག་ཡིན་དུས་ཡང་གཅིག་ན་ཡ་དང་ཚ་ཡ་དང་གཅིག་ཡོད་རོ། ཨ་ནི་ད་ལྟ་ང་རྦད་ཁོ་ར་འདི་ཆགས་ཡོད་མ་རེད་བ། གཙང་མ་གཙང་རྐྱང་ཆགས་ཡོད་མ་རེད་བ། ང་གཙང་མ་གཙང་རྐྱང་ཆགས་ཀྱི་མ་རེད་རོ། ཨ་ནི་ཡིན་ནའི་ཡང་འདི་འདྲའི་རིགས་ལ་ང་རྗེས་མ་ང་རང་ག་ཚོད་འགྲིག་ཡོད་ན་ང་སྐད་ཆ་བཤད་ཡ་མེད། ཨ་ནི་རེད། ཨ་ནི་ངའི་སྒང་ལ་ཡང་སུས་བཤད་ན་བཤད་རོ། དངོས་གནས་ཁོ་ར་ང་ལ་བུ་མ་རབས་ལབ་ནས་ལ་དངོས་གནས་ཁྱོད་རང་ཚོ་འགྲིག་གོ་ར། ག་ཅི་ལབ་ན་མཚམས་མཚམས་ང་དཔེ་བུ་མ་རབས་ཡིན་རོ། ཨ་ནི་ཉི་མ་རྟག་པར་ང་བུ་ཡ་རབས་བསྡད་ཀྱི་མ་རེད་བ། འདི་ང་ཁས་བླངས་བྱེད་ཀྱི་ཡོད། ཨ་ནི་ཡ། བརྙན་ཐུང་འདི་ད་རེས་ད་ག་ཙམ་ཡིན་རོ། ཨ་ནི་ཚང་མ་ལོ་ད་གཙོ་བོ་འདི་ད་སོ་སོ་ག་ཚོད་ཞི་བ་ཕྱོགས་ལ་འགྲོ་ཡས་ཀྱི་ད་ཐབས་ཤེས་བྱེད་ལབ་རོ། ག་ཅི་ལབ་ན་ཞི་བ་ལ་ཁྱོད་རང་ཚོ་བདེ་བ་ཡོད་རེད་ད། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ཁོ་ནི་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།